ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རུ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་382དེ་ཅིག་ཟེར་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་382ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནི་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནི་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ད་ལྟ་ང་ཚོ་དེ་ག་རེ་ཟེར་ད་དེ་དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ག་ད་ཏིས་ག་ད་འགྱུར་བ་གལ་ཆེ་བ་ར་ཡང་ག་ད་ད་ལྟའི་ཆར་ལ་ག་ད་ཕ་གི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེར་ང་ཚོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་མགོ་ཅིག་ཚིག་ན་བསམ་འདུག་ཨ། ད་དེ་ཡང་ག་ད་ད་ལྟའི་ཆར་ལ་ག་ད་ཕ་གི་ནང་ལ་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཅིག་ད་གནས་ཚུལ་ག་རེ་སླེབས་ལབ་ན་ཨ་ནི་ད་དེ་ག་ད་ང་ཚོ་ད་ལྟའི་ཆར་ལ་འོ་རེད། ཡང་ད་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་ག་ད་ཡུཀ་རེན་གྱི་དམག་མི་ལ་ཨ་ནི་ད་ག་ད་མུ་མཐུད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད་བ། ཨ་ནི་དེ་རྒྱལ་ཁ་ཐོབ་པ་ཙམ་མ་ཟད་ཨ་ནི་ད་ག་ད་ད་ལྟའི་ཆར་དེ་རྒྱལ་ཁ་ཐོབ་ཀྱི་གནས་ཚུལ་དེ་ཡང་ག་ལ་གང་འཚམ་ཞིག་ད་ག་ད་བདེན་པ་ཡིན་པའི་བཟོ་འདྲ་རེད་བ། ཡང་མིན་འདི་ག་ལ་གང་འཚམ་ཞིག་ག་ལ་ད་ག་ལ་དེ་རིགས་ཀྱི་ར་སྤྲོད་འདྲ་བྱེད་ཐུབ་ཡོད་པའི་དེ་རིགས་ག་ད་ད་ལྟའི་ཆར་ལ་ཅིག་ཕེ་གནས་སྟངས་སུ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ཡང་ག་ད་ད་ལྟའི་ཆར་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ད་ད་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞིག་འཛིང་བྱས་ཨ་ནི་ད་ག་ད་ད་ཁ་སང་དང་ཤོར་སྐྱོད་ས་ཆ་ག་ལ་གང་འཚམ་ཞིག་ད་ལྟའི་ཆར་ལ་གང་ལྟར་ཁོང་ཚོ་གིས་ལེན་ཐུབ་ཀྱི་ཡོད་དེ་རིགས་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ཆ་བཞག་ན་ད་ལྟའི་ཆར་ན་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ལྟ་ཕར་ར་ཤི་ཡའི་དམག་མི་ལ་འཛིང་སྟངས་བྱེད་རོགས་བ། འོ་དེའི་འཛིང་སྟངས་འདི་སྒང་ལ་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ད་ལྟ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་དེ་རིགས་ད་མཁས་དབང་ཁ་ཤས་ཀྱིས་ཁོ་ཚོ་ཚོད་དཔག་ག་རེ་རྒྱག་ལབ་ན་ཨ་ནི་ད་དེ་ག་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ག་ད་ཕར་འཛིང་གི་སྐབས་སུ་ཐབས་ཇུས་ཞེད་སྣང་ཚ་ཤོས་དེ་ག་རེ་བཏིང་ལབ་ན་ཨ་ནི་ད་དེ་ག་ད་ཁོང་ཚོ་གི་ངོས་ནས་ད་ལྟ་དེ་ག་ཟེར་ང་ཚོ་ད་ལྟ་ར་ཤི་ཡའི་དམག་མི་མཐའ་སྐོར་རེ་བཟོ་འདྲ་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་དམག་མི་ལ་དེ་འདྲ་གི་ད་ནམ་རྒྱུན་བཏང་ས་གི་དེ་འདྲ་གི་ད་ག་ནམ་རྒྱུན་མཚོན་ཆ་བཏང་ས་གི་ལམ་པ་ཡོད་རེད་བ། འོ་དེ་ཚོ་ཚང་མ་ད་ད་ལྟའི་ཆར་ད་ཡུཀ་རེན་དམག་མི་ངོས་ནས་དེ་འདྲ་གི་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་བཀག་ཚར་རེ་རྗེས་ལ་ཨ་ནི་མཐའ་མ་དེ་ལ་གང་ལྟར་ག་རེ་ཟེར་ང་ཚོ་ད་དེ་ར་ཤི་ཡའི་དམག་མི་ཡང་མིན་ན་ཕྱིར་འཐེན་བྱེད་རེད་བ། ཡང་མིན་ན་ཚུར་ཡུཀ་རེན་ལ་གང་ལྟར་ག་ལ་ད་མགོ་བཏགས་ཞུ་ཡ་དེ་འདྲ་འདྲ་བོ་ག་ད་གནས་སྟངས་ཤིག་ཡོང་གི་རེད་ལབ་ཀྱི་དེ་འདྲའི་ག་ད་ད་ལྟའི་ཆར་ད་ད་ག་རེ་ཟེར་དམག་གི་སྒང་ལ་དེ་འདྲ་ཉམས་ཞིབ་བྱེད་མཁན་འདུག་དེ་གང་ལྟར་ཅིག་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་དུས་དཔེར་ན་ཆ་བཞག་ན་ད་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ལ་ད་མུ་མཐུད་རྒྱལ་ཁ་ཐོབ་ཀྱི་ཡོད་དེ་འདྲ་གི་དཔང་རྟགས་ཅིག་ག་ལབ་ན་ཨ་ནི་ཡང་དེ་ད་ད་མདང་དགོང་ཐོག་ལ་ད་ང་ཚོ་ག་རེ་ཟེར་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གྲོང་གསེབ་ཅིག་ད་ལྟ་ཡང་ཡུཀ་རེན་གྱི་དམག་མི་ངོས་ནས་ཚུར་ལེན་ཡོད་རེད་བ། ཨ་ནི་དམིགས་བསལ་དེའི་གྲོང་གསེབ་དེ་གི་མིང་ལ་ད་ལྟ་ང་ཚོ་ནེ་སུ་ཆིན་འདྲ་བོ་དེ་འདྲ་ཅིག་ལབ་བསྡད་ཡོད་ཟེར་བ། འོ་དེ་འདྲ་གི་གྲོང་གསེབ་མདང་དགོང་ད་ཁོང་ཚོ་ཚུར་ལེན་རེད་བ། ཨ་ནི་དེ་ལེན་ཡང་ཙམ་མ་ཟད་ཨ་ནི་འདི་གི་གྲོང་གསེབ་དེ་གི་ནང་ལ་ག་ད་ག་རེ་ཟེར་ང་ཚོ་དེ་འདྲའི་ར་ཤི་ཡའི་དེ་རིགས་ཀྱི་ད་ག་ད་དམག་མི་གསུམ་དེ་ཤི་ཡོད་པའི་དེ་རིགས་ག་ད་རོ་སོ་རེད་ག་ད་ད་ཅིག་ཕེ་ཅིག་མཐོང་བ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་ག་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཨ་ནི་ཕར་ཤུགས་ཆེ་བོ་ཞེ་པོ་འཛིང་ཡོད་རེད་བ། ཨ་ནི་དེ་འཛིང་ཡས་ནང་ལ་ག་ལ་གང་འཚམ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རིགས་ག་ད་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར་ད་དེ་ད་ལྟ་མདང་དགོང་ད་ད་དེ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་དེ་རིགས་ཡུཀ་རེན་གྱི་དམག་མི་ངོས་ནས་དེ་རིགས་ཀྱི་གྲོང་གསེབ་ཅིག་ཟ་ཡས་དང་ཡང་མིན་དེའི་གྲོང་གསེབ་ནང་ལ་དེ་འདྲ་གི་ར་ཤི་ཡའི་དམག་མི་གསུམ་དེ་ཤི་ཡོད་དེ་སྒང་དེ་ལ་ཨ་ནི་ཡང་ད་ལྟའི་ཆར་ད་ར་ཤི་ཡའི་གཞུང་གི་ངོས་ནས་ཨ་ནི་དམིགས་བསལ་གྱི་དེ་འདྲ་གི་ད་འགྲེལ་བཤད་བཟོ་འདྲ་ཅིག་གས་རྒྱག་མི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནའང་རེད། ཡང་མིན་ད་སྤྱིར་བཏང་གི་དེ་རེད། ད་གང་ལྟར་མི་མང་པོ་ཞེ་པོ་ཅིག་ད་རེ་བ་ག་རེ་བརྒྱབ་བསྡད་ལབ་ན་ཨ་ནི་ད་ད་ལན་ད་ལྟ་ང་ཚོ་ག་རེ་ཟེར་འདི་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ཤུགས་ཆེ་བོ་འཛིང་ཡས་ཀྱི་ནང་ལ་ད་རྒྱལ་ཁ་ག་འདྲ་རུ་ཐོབ་ཀྱི་རེད་ཟེར་བ། ཡང་མིན་དེ་གི་རྒྱལ་ཁ་དེ་དུས་ཚོད་ག་ཚོད་ཀྱི་ནང་ལ་ཐོབ་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ད་ལྟའི་ཆར་ཚོད་བགམ་ཚོ་བ་ཞེ་པོ་ཞིག་གང་ལྟར་ཅིག་བྱེད་བསྡད་ཀྱི་རེད་བ། འོ་དེའི་ཚོད་བགམ་འདི་སྒང་ལ་ཨ་ནི་ད་ད་མདང་དགོང་ད་ད་ང་ཚོ་ག་རེ་ཟེར་འདི་ར་ཤི་ཡའི་དེ་རིགས་ཀྱི་ད་དམག་མི་ཚོགས་པ་གཞན་ཚོ་ད་ད་ཝེག་ནེར་ཡོད་བ། འོ་དེ་གི་ད་ད་ཝེག་ནེར་གྱི་འགོ་ཁྲིད་ད་ད་པུར་ཀོ་ཤོན་གྱི་ངོས་ནས་ག་ད་ཁོ་ཡི་དེ་རིགས་ཀྱི་བསམ་ཚུལ་བཟོ་འདྲ་ཅིག་བཤད་ཡོད་བ། ད་དེ་ཡང་ད་པུར་ཀོ་ཤོན་གྱི་བསམ་ཚུལ་ག་རེ་བཤད་ཡོད་ན་ཨ་ནི་ད་ད་ལན་ད་ད་ཡུཀ་རེན་གྱི་ངོས་ནས་ཕར་ད་ད་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེའི་ནང་ལ་གང་ལྟར་ཡུཀ་རེན་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་ཟེར་བ། ཨ་ནི་དཀའ་ངལ་འཕྲད་པ་ཙམ་མ་ཟད་ཨ་ནི་དཔེ་མཐའ་མ་དེ་ལ་རྒྱལ་ཁ་ཐོབ་པའི་ལབ་མཁན་དེ་དཔེ་དེ་འདྲ་གི་ལས་སླ་པོ་དང་ཐག་གཅོད་ཐུབ་ཀྱི་མ་རེད་ལབ། ད་རྡོག་རྡོག་བཤད་པ་ན་ཨ་ནི་པུར་ཀོ་ཤོན་གྱིས་ག་ལབ་ཟེར་ན་ཨ་ནི་ད་ལན་ད་ད་ཡུཀ་རེན་གྱི་ངོས་ནས་ཕར་ད་ད་ར་ཤི་ཡ་ལ་འཛིང་བྱས་ཨ་ནི་རྒྱལ་ཁ་ཐོབ་ཡས་ཡིན་ནའང་རེད། ཡང་མིན་ན་དེ་ཡི་གང་ལྟར་དམག་ནང་ལ་ཁྱད་པར་ཅིག་བཟོ་ཡས་ཀྱི་དུས་ཚོད་འདྲ་བོ་དེ་ཡང་མིན་ན་ཟླ་བ་གཅིག་ཙམ་འགོར་རེད། ཡང་མིན་ན་ཟླ་བ་གཉིས་ཙམ་ནང་ལ་ཨ་ནི་གཞི་ནས་ཧ་གོ་ཡས་མ་གཏོགས་ཨ་ནི་ད་ལྟ་རང་གི་དུས་ཚོད་ལ་དེ་འདྲའི་ཧ་གོ་ཐུབ་ཡས་ལབ་མཁན་དེ་ཧང་སང་ཁག་པོ་རེད་ལབ་མཁན་དེ་འདྲའི་ཁོ་རང་གི་ད་ཕའི་བསམ་ཚུལ་གྱི་བཟོ་འདྲ་ཞིག་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ཕའི་ད་ལྟ་ང་ཚོ་དམག་ས་གི་ནང་ལ་ད་དེ་འདྲའི་གི་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་དེ་ཡུཀ་རེན་གྱི་ངོས་ནས་ཕར་གང་ལྟར་འཛིང་བྱས་རྒྱལ་ཁ་ཐོབ་སོང་ཟེར་དེ་འདྲའི་གི་གསལ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ཕར་ཕྱོགས་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་དེ་བཟོ་འདྲ་ཅིག་བྱེད་བསྡད་ཀྱི་ཡོད་བ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་དུ་ཡང་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་གི་ཟེར་ད་ག་རེ་ཟེར་དེ་ ཡུཀ་རེན་ལ་ཕར་ཤུགས་ཆེ་བོ་འཛིང་ཆ་ག་ད་ཕམ་ཁ་སོ་ར་སྤྲད་ཡིན་མདོག་མདོག་ཡིན་ནའང་རེད། ཡ་མ་དེ་གི་མཉམ་དུ་ད་ལྟ་ཁོང་ཚོ་གི་བརྙན་ཐུང་ཡང་བསྟན་གྱི་རེད་བ། ཨ་ནི་དེ་བརྙན་ཐུང་ནང་ད་ལྟ་ར་ཤི་ཡས་ག་རེ་བསྟན་ལབ་ན། ཨ་ནི་ད་དེ་ད་ལྟ་ར་ཤི་ཡའི་དམག་མི་ཞིག་ངེས་ཡིན་ན་ད་ད་ལེ་ད་ལྟ་ཨ་རིའི་ཁེངས་ནས་ཕར་ད་ལྟ་ཡུཀ་རེན་ལ་བཏང་རྒྱུ་དེ་འདྲ་གི་དམག་གི་མོ་ཊ་སོ་ར་དང་། ཡང་མ་ད་ལེ་ད་ལྟ་ང་ཚོ་འཇར་མ་ནི་ཁོང་ཚོ་བཏང་རྒྱུ་དེ་འདྲ་གི་ད་འཇར་མ་ནི་གི་ཟེར་རྒྱུ་དེ་འདྲ་ད་ང་ཚོ་ཊེང་ཞིག་ན་སོ་ལེ་པར་2་ཡོད་རེད་བ། འོ་དེ་འདྲ་ཟིན་རྒྱུ་ཡིན་ད་གནས་ཚུལ་དེ་འདྲ་ར་ཤི་ཡས་བསྟན་གྱི་རེད་བ། ད་ཡིན་ན་དེ་གི་མོ་ཊ་དང་དེ་གི་ད་ལྟ་ཁ་ལོ་ད་ཊེང་དེ་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་དམག་ས་ག་བ་ནང་ན་ཟིན་མེད་དེ་འདྲ་གསལ་བོ་ག་ཡ་ཡོད་མ། ད་དེ་ཁ་སང་ད་ལྟའི་ཆ་ལ་གང་ལྟར་དམག་དེ་ཡུཀ་རེན་ཤར་ནང་ལ་ཡང་རྒྱག་གི་ཡོད་རེད། ད་ལྟ་ཡུཀ་རེན་ལྷོ་ནང་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ད་དེ་ག་བ་ཟིན་མེད་དེ་ཁོང་ཚོ་གསལ་བོ་བསྟན་གྱི་ཡོད་མ་རེད། དེ་ཡིན་ན་ཁོང་ཚོ་དེ་འདྲ་ཟིན་ཡོད་པའི་དེ་འདྲ་གང་ལྟར་ད་དེ་བརྙན་ཐུང་སོགས་ཅིག་གང་ལྟར་ད་མདང་དགོང་དུ་བསྟན་འགྲོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་མདང་དགོང་དང་དེ་རིང་ནང་ལ་ཧ་ཧང་སང་ཤུགས་ཆེ་བོ་འཛིང་ཡོད་རེད་བ། ཨ་ནི་དེ་འཛིང་ཡས་དེ་གི་ཁྲིད་ནས་ད་ང་ཚོ་ཏིས་ཁ་ལོ་ད་གལ་ཆེ་བོ་ལབ་རེད། ཡང་ན་ང་ཚོ་ཏིས་ད་ང་ཚོ་ཁ་ལོ་ད་དེ་རིང་བསླབ་བྱ་སོགས་ག་རེ་ལེན་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ཡུཀ་རེན་གྱི་དམག་མི་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་མི་མང་གི་ད་སྙིང་སྟོབས་དང་ནི་ཁོང་ཚོ་གི་བློ་ཁོག་དེ་དཔེ་དེ་ཚད་བརྒལ་བ་རེད་ཤག་བ། ཨ་ནི་ཁོང་ཚོ་གི་ངོས་ནས་གང་ལྟར་ད་དཔེ་དེ་ལས་སྟངས་ཚང་མ་བྱས་བྱས་ད་གང་ལྟར་རྒྱལ་ཁ་མ་ཐོབ་བར་དུ་གང་ལྟར་ད་ག་རེ་ཡི་དཀའ་ངལ་མོ་ག་རེ་འཕྲད་ན་གང་ལྟར་འཛིང་གི་ཡིན་ལབ་ནས་དེ་འདྲའི་གང་ལྟར་སེམས་ཤུགས་དང་དེ་འདྲའི་གང་ལྟར་ད་སྙིང་སྟོབས་ཀྱི་ཁུར་གྱིས་ད་ལྟའི་ཆ་ལ་གང་ལྟར་འཛིང་གི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡང་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ནི་ཡང་དེ་ཡིན་ད་ལྟ་ང་ཚོ་ག་ཟེར་ད་ད་ལྟའི་ཆ་ལ་ཕེབས་ད་ལྟ་དམག་ས་གི་ནང་ལ་དེ་རིང་དཀའ་ངལ་ཡོད་པ་ཙམ་མ་ཟད། ཨ་ནི་ཡང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་ལྟ་ཚུར་དེ་རིང་ཡུཀ་རེན་གྱི་དེ་རིང་གི་ད་གྲོང་ཁྱེར་ཆེ་ཁག་སོགས་ལ་ཡིན་ནའང་རེད། ཡང་ད་ལྟ་ཡུཀ་རེན་གྱི་ད་མི་མང་དཀྱུས་མ་དང་ད་མི་མང་ཉེས་པ་མེད་ས་ལྟར་དེ་རིང་གཏོར་སྐྱོན་བཏང་ས་འཇོག་བ། གཏོར་སྐྱོན་བཏང་འཇོག་བ། འོ་ད་དེ་ཡང་ད་ལྟའི་ཆ་ལ་འགོ་ནས་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་གཏོར་སྐྱོན་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དེ་ད་ག་རེ་ཟེར་ང་ཚོ་12་ཀྱི་དེ་ད་སྤྱི་ཟླ་6་པ་ཡི་དེ་ད་ག་རེ་ཟེར་དེ་ཚེས་14་དེ་ཚོ་ནང་ལ་ཨ་ནི་ཡང་དེ་ད་འགོ་ནས་དེ་ད་དེ་ག་རེ་ཟེར་ད་ག་རེ་ཚེས་13་ཚོ་ནང་ལ་ཨ་ནི་ཡང་དེ་ད་ར་ཤི་ཡ་ནས་འགོ་ནས་ད་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ས་ཡི་གྲོང་ཁྱེར་དེ་ཡང་དེ་ནང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀ་སྐྱེས་ས་ཡི་ད་ཕ་ཡུལ་འགྲོ་རེད་བ། འོ་དེའི་ནང་ལ་ག་ད་གཏོར་སྐྱོན་ཅིག་བཏང་ཡ་ཆགས་བསྡད་རེད་བ། ཨ་ནི་དེའི་གཏོར་སྐྱོན་བཏང་ས་གྲོང་ཁྱེར་དེ་མིང་ལ་དཔེར་ན་ཀི་རི་ཝི་རི་འདྲ་བོ་ཅིག་ལབ་བསྡད་རེད་བ། ཨ་ནི་དེའི་གཏོར་སྐྱོན་ནང་ལ་ཨ་ནི་མི་མང་དྲུག་ཙམ་གྲོངས་འགྲོ། ཨ་ནི་མི་མང་25་ཙམ་ལ་དེ་འདྲའི་ག་ད་རྨས་སྐྱོན་ཕོག་ཡ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཡུཀ་རེན་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་ག་རེ་ཟེར་ན་དེ་ཨ་ནི་ཡུཀ་རེན་ལྷོ་གི་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ལབ་དགོས་ཡ་དེ་རིང་གི་ད་མཚོ་འགྲམ་ལ་ཡོད་རྒྱུ་དེ་ད་ང་ཚོ་གྲོང་ཁྱེར་གལ་ཆེ་ཨོ་ཌི་ས་ཡོད་བ། འོ་ད་དེ་གི་ནང་ལ་ཡང་མདང་དགོང་དང་གཏོར་སྐྱོན་བཏང་རྗེས་ཨ་ནི་ཡང་ཕའི་ནང་ལ་དེ་མི་གསུམ་ཙམ་གྲོངས་འགྲོ་ཡ་རེད་དང་ཨ་ནི་མི་ག་ལ་གང་འཚམ་ལ་དེ་འདྲའི་ག་ད་རྨས་སྐྱོན་སོགས་ཕོག་ཡོད་དེ་འདྲའི་ག་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡང་དེ་ད་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་ད་ང་ཚོ་དེ་ད་དམག་ས་རང་དང་དེ་འདྲ་འབྲེལ་བའི་གནས་ཚུལ་ཡིན་ནའང་རེད། ཡང་མིན་ད་སྤྱིར་བཏང་གི་ད་གང་ལྟར་ཕའི་ནང་ལ་དཀའ་ངལ་ག་རེ་ག་རེ་ཡིན་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ཉིན་དེ་ད་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ཨ་ནི་ད་དེ་ད་ལྟ་མདང་དགོང་དུ་བ་གཞི་ནས་ད་ལྟ་སྤྱི་ཟླ་6་པ་གི་ཚེས་ད་13་དེ་ཚོ་ནང་ལ་ཨ་ནི་ད་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཧང་སང་སྐད་ཆ་གལ་ཆེ་བོ་འདུག་ལབ་ཀྱི་ཡོད་རེད་བ། ད་དེ་ད་ལྟ་པུ་ཏིན་གྱི་ངོས་ནས་སྐད་ཆ་ག་རེ་ལབ་ན་ཟེར་ན་ཨ་ནི་དང་པོ་དེ་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་གང་ལྟར་སྐད་ཆ་བཤད་འདོད་པ་ཡོད་ཟེར། ད་གང་ལྟར་ཞི་བའི་གི་ཐོག་ནས་གྲོས་མོལ་བྱེད་ཀྱི་འདོད་པ་གཙང་མ་གཙང་རྐྱང་ཡོད་ལབ་ནས་དེ་འདྲ་གི་ད་གང་ལྟར་དེ་པུ་ཏིན་གྱིས་ལབ་ཡོད་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་དེ་ཞི་བའི་གྲོས་མོལ་བྱས་དེ་ནང་ལ་ད་གང་ལྟར་ར་ཤི་ཡའི་ཆ་རྐྱེན་གལ་ཆེ་བོ་ཞིག་ག་རེ་བཏོན་ལབ་ན་ཨ་ནི་ད་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ལྟ་དེ་ག་རེ་ཟེར་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་མཚམས་བཞག་དགོས་ལབ་རེད་བ། ཨ་ནི་དེ་མཚམས་བཞག་ཡའི་རྗེས་ལ་ཨ་ནི་གཞི་ནས་གྲོས་མོལ་བྱས་ན་འགྲིག་གི་ལབ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་གལ་སྲིད་ཁྱེད་ཚོ་གི་ངོས་ནས་ད་ལྟ་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་མཚམས་བཞག་པ་ན་ཨ་ནི་མཐའ་མ་དེ་ལ་ཡུཀ་རེན་གྱི་ངོས་ནས་ཡང་གང་ལྟར་གྲོས་མོལ་མ་བྱེད་རང་བྱེད་རང་ཡོང་གི་རེད། ཡང་མིན་ན་ཁོང་ཚོ་ཡང་གང་ལྟར་ཐབས་ཤེས་མ་ལྷག་གི་རེད་ལབ་ནས་དེ་འདྲས་གང་ལྟར་ད་པུ་ཏིན་གྱིས་དེ་འདྲས་ཡིན་ད་སྐད་ཆ་གལ་ཆེ་བོ་རོ་ཅིག་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་གང་ལྟར་ད་ལྟའི་ཆར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཕར་ད་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་གང་ལྟར་རྩ་བ་ནས་འགྲིག་གི་ཡོད་མ་རེད་མདོག་མདོག་ཡིན་ནའང་རེད། ཡང་མིན་ད་ལན་གང་ལྟར་དམག་དེ་ད་ཞེད་སྣང་ཚ་རུ་བཏང་ནས་ཨ་ནི་ཁྱེད་ཚོ་གི་མཚོན་ཆ་བཏང་ཡ་ད་ཐུག་ཡོད་རེད་མདོག་མདོག་དེ་འདྲས་གང་ལྟར་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་རུང་པུ་ཏིན་གྱིས་ནས་དེ་ཡང་སྐད་ཆ་གནད་འགག་ཅིག་ག་རེ་བཤད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ནང་ལ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲས་གང་ལྟར་ད། ཨ་རི་གི་མི་མང་སུ་ཞིག་ཡིན་ན་དེ་ནི་དམག་ཆེན་གསུམ་པ་འདྲ་ཤོར་ཡས་ཀྱི་ཕལ་ཆེར་འདོད་པ་ཡོད་མ་རེད་ལབ་ནས་དེ་འདྲའི་ཁོ་རང་གི་དཔེ་ཚིག་སྐམ་འདྲ་བཤད་རེད་བ། འོ་འདི་གི་ཤུགས་ལ་ད་ག་ད་པུ་ཏིན་གྱིས་ནས་ག་ད་ད་རྡོག་རྡོག་ད་ག་རེ་བསྟན་ལབ་ན་ཨ་ནི་ཨ་རི་གིས་ནས་ད་ད་རུང་མུ་མཐུད་མཚོན་ཆ་ཞེ་པོ་བཏང་ང་དང་མུ་མཐུད་དཔེ་ཡུཀ་རེན་རྒྱབ་སྐྱོར་ཞེ་པོ་བྱས་ན་ཨ་ནི་དམག་ཆེན་གསུམ་པ་ཡང་ཤོར་མདོག་ཁ་པོ་རེད་ལབ་ནས་དེ་འདྲའི་ག་ད་དཔེ་ད་པུ་ཏིན་གྱིས་ད་སོ་ཤུགས་ཆེ་བོ་ཞིག་སྤེལ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ད་རུང་ད་ལྟ་པུ་ཏིན་གྱི་སྐད་ཆ་གལ་ཆེ་བོ་ཞིག་ད་ག་རེ་ལབ་ལབ་ན་ཨ་ནི་ད་དེ་ག་རེ་ཟ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲིད་ནས་ད་ལྟ་ང་ཚོ་ཡུཀ་རེན་དང་ད་ལྟ་ར་ཤི་ཡ་གཉིས་བར་ལ་དེ་འདྲའི་ཕར་ཚུར་འབྲུ་རིགས་དབོར་འདྲེན་བྱས་དེ་འདྲའི་གི་ཆིངས་ཡིག་བཟོ་འདྲ་ཅིག་ཡོད་བ། འོ་དེའི་ཆིངས་ཡིག་དེ་ད་ད་ལྟའི་ཆར་སྤྱིར་བཏང་ཕར་ཕྱིར་འགྱངས་བཟོ་འདྲ་ཅིག་བྱས་རེད་དེ། ཡིན་ན་ད་ལྟ་གི་དུས་དེ་ལ་ཨ་ནི་པུ་ཏིན་གྱིས་ནས་ད་དེའི་ཆིངས་ཡིག་དེ་ཨ་ནི་རྩིས་མེད་བཏང་ཡ་ཡིན་པའི་དེ་སྐད་ཆ་བཤད་ཀྱི་རེད་བ། ཨ་ནི་དེ་རྩིས་མེད་བཏང་གི་རྒྱུ་མཚན་དེ་ཡང་ད་དུང་གང་ལྟར་དེའི་ཆིངས་ཡིག་དེ་བཞག་ཡི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཡང་ཕའི་ཆ་རྐྱེན་ཁ་ཤས་ཤིག་བཏིང་ཡོད་རེད་བ། འོ་དེའི་ཆ་རྐྱེན་དུ་ད་ལྟའི་ཆར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཡང་མིན་ན་ད་གང་ལྟར་ད་ཨ་རི་ཚོ་རྩ་བ་ཉིད་ནས་དེ་གང་ལྟར་ད་ཁས་ལེན་བྱས་ཡང་མིན་དེ་རྩ་བ་ཉིད་ནས་ཁོ་ཚོས་དེ་འདྲའི་ད་ཕའི་ ཁ་ད་ཅིག་ཁ་ལོ་ཁས་ལེན་བྱས་པ་ནང་ལྟར་ཁོ་ཚོ་ལག་ལེན་བྱས་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཁོ་ཚོ་གིས་ད་ར་ཤི་ཡ་འདི་ཆིངས་ཡིག་དེ་ཚུར་ཕྱིར་འཐེན་བྱས་ཡིན་པའི་སྐད་ཆ་བཤད་ཡོད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ད་ཅིག་ད་ཡུཀ་རེན་མཉམ་དུ་དཀའ་ངལ་ཡོད་པ་ན་གང་ལྟར་ད་བསམ་བློ་ཞིག་བཏང་ཀྱང་ཆིངས་ཡིག་འདི་སྒང་ལ་ཁོ་ཚོ་གི་མཚན་རྟགས་སོགས་བརྒྱབ་ཀྱང་འདི་འགྲོ་རིགས་བཏང་གང་ལྟར་བཏང་ཐུབ་རེད་བ། འོ་དེའི་སྒང་ལ་མཚན་རྟགས་རྒྱག་ཡ་དང་ཡང་མིན་དེའི་སྒང་ལ་བསམ་བློ་བཏང་ཡ་དང་ག་དེ་ར་ཤི་ཡ་ནས་ཡུཀ་རེན་ལ་བལྟས་ཀྱང་བསམ་བློ་དེ་ལ་གལ་བཏང་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་གི་འགྲོ་རིགས་རྒྱག་དགོས་ཡོད་ཀྱི་དེ་ལྟར་ཨ་ཧྥི་རི་ཀ་རྒྱལ་ཁབ་ཁོ་ཚོ་དཔེ་སྐྱོ་བོ་རེད་ཟེར་བ། འོ་ཁོ་ཚོ་ལ་བསམ་བློ་བཏང་ཡ་དང་འདི་ལྟར་ཆིངས་ཡིག་དེ་ལ་ག་མཚན་རྟགས་སོགས་ལ་རྒྱག་མི་འདུག་དེ་འདྲའི་ག་ད་སྐད་ཆ་དེ་འདྲ་པུ་ཏིན་གྱིས་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་སྙིང་དུ་མཐའ་མ་དེ་ལ་ག་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་ད་སྐད་ཆ་གལ་ཆེ་ཤོས་ཤིག་ག་རེ་ལབ་ན། ཨ་ནི་ད་དེ་ད་ལྟ་གི་དུས་ད་ད་ལྟ་ཡུཀ་རེན་ནང་ལ་འཛིང་བསྡད་མཁན་གྱི་ར་ཤི་ཡའི་དམག་མི་ལ་མཚོན་ཆ་འདང་ངེས་ཤིག་མེད་པའི་ད་ཕའི་ག་ད་ཁས་ལེན་སོགས་ལ་པུ་ཏིན་གྱིས་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་གི་མཚོན་ཆ་དེ་ཡང་ག་ད་ཕར་ཏག་ཏག་ལ་འཁྱེར་ཐུབ་མཁན་ཡང་མིན་ན་ཕའི་བེམ་ར་ལ་འཁྱེར་ཐུབ་མཁན་དེ་འདྲ་ད་ང་ཚོ་ཡི་བམ་གྱི་སོ་ར་ཡིན་ནའང་རེད། ཡང་མིན་ད་མི་མེད་གནམ་གྲུ་སོ་ར་ཡང་མིན་ན་མེ་ཤུགས་འཕུར་མདའ་སོ་ར་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་དམག་མི་ལ་འདང་ངེས་ཡོད་མ་རེད་ལབ་མཁན་དེ་འདྲའི་པུ་ཏིན་གྱིས་ད་ཕའི་ཁས་ལེན་སོ་ར་ཅིག་ད་ལྟའི་ཆ་ལ་བྱས་ཡོད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་འདྲ་བའི་སྐད་ཆ་བཤད་དང་དེ་འདྲ་བའི་དེ་འདྲ་གི་ད་དེ་སྐྱོ་མདོག་ཁ་བོ་ཁས་ལེན་བྱས་ད་ལན་དམག་དེ་ནང་ལ་ཕལ་ཆེར་དང་པོ་ཅིག་ཆགས་བསྡད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡའི་ལའོ་ཡམ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་འགྱུར་བ་ཅིག་སླེབས་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་རེད་བ། ཨ་ནི་དེ་འགྱུར་བ་སླེབས་དང་ཐད་ཀར་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་ནང་ཕར་ཤུགས་ཆེ་བོ་འཛིང་ངེས་ཨ་ནི་དེ་འཛིང་ངེས་དེ་གང་ལ་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་མཁན་ལ་ཐབས་ཇུས་འདིང་ངེས་ད་ལྟ་ནེ་ཊོ་དང་གང་ལྟར་ཨ་རི་ལ་ཡང་གང་ལ་གང་འཚམ་ཅིག་གང་ལྟར་ཕར་བརྟེན་ཀྱང་དེ་འདྲའི་འགྱུར་བ་སླེབས་ཡོད་པ་དེ་གསལ་བོ་གསལ་རྐྱང་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དེ་མཉམ་དུ་རུང་དེ་ལྟར་ང་ཚོ་ག་རེ་ཟེར་ད་དེ་པུ་ཏིན་གྱིས་ནས་ད་ལྟ་དེ་ག་རེ་ཟེར། ད་ལྟ་ར་ཤི་ཡ་ལ་དེ་འདྲ་གི་ད་མཚོན་ཆ་འདང་གི་མེད་པའི་དཀའ་ངལ་ཡོད་པ་ནང་ལྟར་གྱི་ད་ལྟ་ཡུཀ་རེན་ལ་དེ་དཀའ་ངལ་འཕྲད་ཡོད་ཟེར་བ། ཨ་ནི་དེ་དཀའ་ངལ་དེ་ལ་བརྟེན་ཀྱང་ད་ལྟའི་ཆ་ལ་ཡུཀ་རེན་གྱིས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ངེས་དེ་ནང་ལ་གང་ལྟར་ཡུཀ་རེན་ལ་ཞེ་པོ་ཕམ་ཁ་རག་དང་ཞེ་པོ་གྱོང་རག་གི་ཡོད་རེད་ལབ་མཁན་དེ་འདྲའི་གང་ལྟར་ད་ལྟ་དེ་གང་ལྟར་པུ་ཏིན་གྱིས་དེ་སྐད་ཆ་ཚོ་ལ་བཤད་རེད་བ། ཨ་ནི་དེ་གི་གྱོང་དང་ཕམ་ཁ་དེ་ཡང་གང་ལྟར་རྦད་དེ་བསམ་ཡུལ་ལས་འདས་པ་ཞིག་རེད་ལབ་མཁན་དེ་འདྲའི་ཁོ་རང་གིས་ད་ཕའི་འགྲེལ་བཤད་སོགས་ཀྱི་པུ་ཏིན་གྱིས་རྒྱག་གི་རེད་བ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ཉིན་ད་ལན་ད་ལྟ་ཁ་ས་དེ་པུ་ཏིན་གྱིས་ན་དེ་རིང་གང་ལྟར་མཚོན་ཆ་འདང་ངེས་ཞུས་ཡོད་མེད་དེ་འདྲའི་གང་ལྟར་དཀའ་ངལ་སོགས་གང་ལྟར་བཤད་ཡོད། དེ་དུས་དེ་དང་བརྟེན་ཅང་ད་ལྟ་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་རིང་གི་ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ཅིག་གིས་ད་གང་ལྟར་དེ་སྙན་ཐོ་ཟུར་པ་གལ་ཆེ་བོ་ཞིག་གང་ལྟར་ཅིག་བསྟན་གྱི་རེད་བ། ཨ་ནི་ད་དེ་སྙན་ཐོ་ག་རེ་བསྟན་ལ་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་རིང་གི་ད་ར་ཤི་ཡའི་མཚོན་ཆ་གལ་ཆེ་བོ་དེ་ན་གང་ལྟར་རྦད་དེ་ཁྲིད་ཙམ་ད་གང་ལྟར་ད་རེས་འཕྲོ་བརླག་འགྲོ་ལོག་ད་དོ་བྱས་ན་ཡུཀ་རེན་གྱི་སྟོབས་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་དང་པོ་ད་ད་ལྟ་ར་ཤི་ཡའི་སྟེང་དུ་ང་ཚོ་མཚོན་ཆ་ཡར་ལྡན་ཅན་ད་ལྟ་ཊེང་སོགས་ལ་ད་ལྟ་3500ཙམ་འཕྲོ་བརླག་འགྲོ་བ། ཨ་ནི་དེ་ཙམ་མ་ཡིན་པར་གནམ་གྲུ་སོགས་གང་ལྟར་བསྡོམས་པའི་གང་ལྟར་ཁྲི་ལས་བརྒལ་བ་ད་འཕྲོ་བརླག་འགྲོ་རེད་ཟེར་ནས་དེ་འདྲའི་གི་སྐད་ཆ་ཅིག་ག་པའི་སྙན་ཐོ་སོགས་བསྟན་གྱི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡ་ལ་མཚོན་ཆ་འདང་ངེས་ཞིག་མེད་གང་ལྟར་དེ་འདྲའི་གི་གནས་སྟངས་དེ་ག་ལ་གང་འཚམ་གསལ་བོ་ཆགས་རེད་བ། ཨ་ནི་འདི་གསལ་བོ་ཆགས་དུས་ཀྱང་དཔེར་ན་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ནང་ལ་ད་ལྟ་ར་ཤི་ཡ་ཡིན་ད་ལྟ་ཨི་རན་གྱི་ཟེར་རྒྱུ་གི་དེ་འདྲའི་མི་མེད་གནམ་གྲུ་ག་ཚད་མང་པོ་བེད་སྤྱོད་བྱས་སོང་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ལ་གང་ལྟར་ག་ལ་གང་འཚམ་ཞིག་དཀའ་ངལ་འཕྲད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུག་ག་ལ་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ས་ནི་ཚང་མས་གཟིགས་རོགས་བྱེད་ལིང་། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།